རོ། སྐར་མ་20་ནང་དེང་སང་འདི་ཚོ་གོ་ཚ། ངས་སྔོན་མ་རྟགས་འཇུག་སྐར་མ་60་ནང་སྦྱང་ཡ་ཅིག་ཟེར་ཡོད་པ། ག་རེ་ཟེར་ན་ངའི་འཛིན་གྲྭ་གཅིག་པ་ཚོ་དགེ་ལུགས་རྒྱུགས་སྤྲོད་ཕེབས་སོང་། ང་དེ་དུས་གྲྭ་ཚང་གི་ལས་ཀ་བྱས་ནས་ང་ཕྱི་ལོགས་འགྲོ་དགོས་བྱུང་སོང་། ད་ནམ་རྒྱུན་ཁོ་ཚོ་མཉམ་དུ་ཡོད་དུས་ང་ཚོ་ཇ་འཐུང་ག་འགྲོ། ཤིང་ནགས་དཀྱིལ་འགྲོ། ང་ཚོ་རང་སྦྱོང་བྱེད་ཤག་ཁོ་ཚོ། དེ་དུས་མེད་པ་རེད་པ། མེད་པ་ཡིན་དུས་ངས་ཨེཊ་ལན་ཊ་འགྲོ་རྒྱུ་བཟོས་ཡིན་ནང་བསྡད། ཨ་ནི་རྡོག་རྡོག་ཅིག་བཟོས་དགོས་འདུག་ཨ་ནི་སྐར་མ་60་ནང་རྟགས་འཇུག་ཤེས་ཐབས་ཟེར་ཅིག་བཟོས་ནི་ཁོ་ཚོ་དཔེ་ཕན་ཐོགས་སུ་ལབ་ཀྱི་འདུག་ད་ཉེ་ཆར་ཧང་སང་ཡ་ཅིག་ལ་ག་རེ་བྱུང་བ་རེད་ལབ་ན། ང་གསུམ་པ་དུ་བ་ལ་འཁྱམས་འགྲོ་དུས་མང་པོ་རེད་ལ། ད་ཁ་པར་ཅིག་སླེབས་སོང་། ང་ཚོ་ཤག་ནས་ཨ་མ་ཅིག་ཐུག་ག་སླེབས་སོང་ས། ཨ་མ་དེ་གིས་ངའི་མིང་ཤེས་ཀྱི་མི་འདུག་རྟགས་འཇུག་སྐར་མ་60་ནང་ལ་ཤེས་ཐུབ་མཁན་ཟེར་མཁན་རྒན་ཅིག་ཡོད་རེད་ཟེར་གི་འདུག་ག་པར་ཡོད་རེད་ཟེར། ངའི་བུ་ལ་དེ་འདྲ་ཞིག་ལབ་རོགས་བྱེད། འོ་དེ་འདྲ་བྱས་ནས་ད་ལྟའི་ཟེར་བ་ལ་ད་ངས་སྐར་མ་20་ནང་ལ་ཡིན་མོ་ད། ཨོ་ཁེ། དཔེ་ཆ་བའི་རིག་གནས་སྦྱོང་བའི་ཐབས་ལམ་10། སྐར་མ་20་ནང་ལ། ལགས་སོ། ང་རང་ཚོ་དཔེ་ཆ་བ་ཅིག་ཡིན་ཚར་བའི་གཞུག་གུ་དེ་ལ་རིག་གནས་ཤེས་དགོས་རེད། རིག་གནས་ཤེས་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད་ཟེར་ན། དང་པོ། གཞུང་གི་དོན་དག་གོ་བ་ཡག་པོ་རག་གི་རེད། གཉིས་པ། མགྱོགས་པོ་རག་གི་རེད། གསུམ་པ། གཙང་མ་རག་གི་རེད། བཞི་པ། གོ་བ་རག་རྒྱུ་དེ་མི་ལ་བཤད་ན་མི་ལ་ཟུག་པོ་ཡོད་རེད། རིག་གནས་མ་ཤེས་མཁན་གྱིས་བཤད་ལ་གོ་རིམ་བཅད་ཡོད་རེད་ད། འོ་དེ་འདྲའི་ཁེ་བཟང་ཡོད་རེད། དེ་འདྲ་ཡིན་ཙང་དཔེ་ཆ་བ་གཅིག་གིས་རིག་གནས་སྦྱོང་བའི་ཐབས་ལམ་10་དེ་ཤེས་ན། ཨ་ནི་ཨ་ལས་བེད་སྤྱོད་འདུག་ཨ་བསམ་ས་འདྲ་ཅིག་ཡོད་རེད། ད་ངས་དེ་འདྲ་ཅིག་ཟེར་སོང་། དགེ་འདུན་ཆོས་འཕེལ་གྱིས་ཆུང་ཆུང་སྐབས་བྲིས་བཞག་པའི་སྙན་ངག་ཅིག་ཡོད་རེད། དཀར་ཆུ་ཡན་ཆད་ནག་ཆུ་མན་ཆད་ནི། ཁ་ཚིག་ཐུ་བའི་སྐྱེ་བོ་མང་ན་ཡང་། ག་ལེར་བསམ་ཚེ་རང་རེའི་ཐ་སྙད་པའི། ང་རྒྱལ་འདི་ནི་དོན་གྱི་ང་རྒྱལ་ཞིག་ཟེར། དགེ་འདུན་ཆོས་འཕེལ་ཁོ་ཚོ་འཛིན་གྲྭ་དེ་ལ་རིག་གནས་འཛིན་གྲྭ་ལ་ཡོད་དོ། དཔེ་ཆ་ལྟ་བསྡད་ཀྱི་ཡོད་རེད། རིག་གནས་མཁས་པ་ཞིག་རིག་གནས་མཁས་པ་ཡིན་མཁན་གྱི་མི་གཅིག་དཔེ་ཆ་ལྟ་འོང་དུས་དཔེ་ཆ་ལྟ་ཡ་དེ་ལ་དོན་དམ་པའི་གི་དཔེ་ཆ་ཡག་པོ་ཞིག་ཤེས་ཐུབ་རེད་ཟེར་བ་རེད། ད་དོན་དག་དེ་འདྲ་ཡིན་ཙང་ད་དེ་འདྲས་ཅིག་ཡོང་ཡ་གི་ཆེད་དུ་ཐབས་ལམ་མི་འདྲ་བ་ཁ་ཤས་ཅིག་སུམ་རྟགས་གཞུང་དང་བཀའ་བསྟན་གྱི་དགོངས་པ་བཞིན་དུ་གཞུང་དོན་རྣམས་ཇི་བཞིན་རྟོགས་པར་རིག་གནས་ལ་ལྟོས་ཏེ་སྦྱོང་ཐབས་ཤེས་པར་བྱ། སུམ་རྟགས་སུམ་ཅུ་པ་གི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་ལབ་ཡིན་ན། སུམ་རྟགས་ཀྱི་གཞུང་ནང་ལོགས་ལ། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་ཞེས་པ་ནས་འབྲས་བུའི་ཆེད་དུ་གཏན་ལ་དབབ་བར་དུ་ལ། རིག་གནས་ག་རེ་སྦྱང་དགོས་རེད། དེའི་གཞུག་གུ་དེ་ལ་གཞུང་ཆེན་པོ་ག་རེ་བལྟ་དགོས་རེད། བལྟ་བའི་རྗེས་ལ་ཐོས་བསམ་ག་རེ་བྱེད་དགོས་རེད། བྱས་པའི་རྗེས་ལ་ཨ་ནི་ཉམས་ལེན་ག་རེ་བྱེད་དགོས་རེད། ཆ་ཚང་གཅིག་གསུངས་ཡོད་རེད། བཀའ་འགྱུར་དང་བསྟན་འགྱུར་དེ་ཚོ་གཞུང་ཆེན་པོའི་ནང་ལོགས་ལ་ཡང་ཐ་སྙད་པའི་གི་དོན་ལ་ཐ་སྙད་པའི་ཚིག་ལ་བརྟེན་ནས་དོན་དམ་པའི་གི་གནས་ལུགས་རྟོགས་དགོས་པ། ཨ་ནི་དཔེ་དེ་ག་རེ་ཟེར་རེད། ཐ་སྙད་ཀྱི་ཁ་བ་དང་ཚིག་གི་ཁ་བ་ལ་མ་བརྟེན་པ་དོན་གྱི་རྒྱལ་པོ་བླང་ཐུབ་ཀྱི་མེད་པ་དེ་གཞུང་ཆེན་པོ་ནང་ལ་གསལ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཞུང་ཆེན་པོ་ཡག་པོ་ཅིག་ཤེས་དགོས་བསམ་གྱི་ཡོད་ན། ཐ་སྙད་པའི་རིག་གནས་དེ་ངེས་པར་དུ་སྦྱང་དགོས་ཡ་ཅིག་རེད་ཟེར་དེ་གཅིག་དེ་ཡིན་ཙང་དེ་ལ་ཐབས་ལམ་མང་པོ་ཅིག་ཡོད་པའི་ནང་ལོགས་ནས་དང་པོ་དེ། རང་གིས་སྦྱོང་བའི་གཞུང་ཚན་ལས་བྱུང་བའི་ཐ་སྙད་མིང་ཚིག་རྣམས་ལག་པས་ཡང་ཡང་བྲིས་པ་ལས་མ་ནོར་དག་ཆ་གོམས་པར་མཛོད། དང་པོ་དེ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་དུས་ཙམ་པ་ལ་དག་ཆ་དེ་རེད། དག་ཆ་དེ་ང་ཚོ་དམག་འཁྲུག་གི་དག་ཆ་དང་བརྩེ་དུང་གི་ཐ་སྙད་དང་ཚན་རིག་གི་ཐ་སྙད་མ་ཤེས་ན་ཡང་ཆོག་ཡིན་ན་ཡང་རྣལ་འབྱོར་མངོན་སུམ་དག་ཆ་མ་ཤེས། སྐད་ཆའི་གི་དག་ཆ་མ་ཤེས། ཨ་ནི་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་རང་གིས་སྦྱངས་པའི་གི་གཞུང་ཚན་གྱི་ནང་ལ་བསྡུས་གྲྭ་ཡིན་ན་བསྡུས་གྲྭ་གི་གཞུང་། རྟགས་རིགས་ཡིན་ན་རྟགས་རིགས་ཀྱི་གཞུང་ཚན། གཞུང་གསར་ཡིན་ན་གཞུང་གསར་གྱི་གཞུང་ཚན་དེ་ཚོ་གི་ནང་ལོགས་ལ་བྱུང་བསྡད་ཡ་གི་ཐ་སྙད་ཀྱི་ཚིག་འདི་གས་འདི། དག་ཆ་མ་ནོར་བ་བྱེད་དགོས་རེད། དག་ཆ་མ་ནོར་བ་བྱེད་དེ་བློ་ལ་ཟིན་ནས་ཕན་མ་རེད། ར་ན་བཏགས་རྣ་ལ་རྣ་ར་འོ་ཡ་བཏགས་འོ་སྦྱར་ར་སྦྱོ་ར་སྦྱོར་འདི་ཕན་མ་རེད། བྲིས་བྲིས་ནས་ལག་པས་ཡང་ཡང་བྲིས་པ་ལ་བརྟེན་ནས་མ་ནོར་བའི་དག་ཆ་དེ་ལག་པ་ལ་སླེབས་བསྡད་པ་ཅིག་བཟོ་དགོས་རེད་མ་གཏོགས། ཨ་ནི་དག་ཆ་ནོར་བསྡད་པ་དང་དག་ཆ་བློ་ལ་ཟིན་བསྡད་ན་ཕན་གྱི་མ་རེད། དང་པོ་དེ་ཡིན་གཅིག་མིན་གཅིག་དག་ཆ་ཡག་པོ་ཅིག་ཤེས་དགོས་རེད། དེ་ཡིན་དང་པོ། གཉིས་པ་དེ། འོ་ཡ། གཞུང་གི་ཐ་སྙད་གང་ཡིན་ཡང་དེ་དག་རེ་རེའི་ངེས་ཚིག་རྣམས་ཤེས་ན་གཞུང་དོན་རྟོགས་སླ་བས། ཨ་ནི། ངེས་ཚིག་ཤེས་ལ་འབད་པར་མཛོད། ད་ཐ་སྙད་ཅིག་ཤེས་ཚར་ད་ཁྱེད་རང་གིས། ཐ་སྙད་ཅིག་གི་དག་ཆ་ཤེས་ཚར་བའི་གཞུག་གུ་དེ་ལ་ད་གིན་ཞུ་བ་ནང་བཞིན་སངས་རྒྱས་ག་ཅི་ལབ་རེད། དགེ་འདུན་དགེ་འདུན་ག་ཅི་ལབ་རེད། སྙིང་རྗེ་སྙིང་རྗེ་ག་ཅི་ལབ་རེད། ཡེ་ཤེས་ཡ་འགྲེང་བུ་ཡེ་ཤ་འགྲེང་བུ་ཤེ་ས་ཤེས་ག་ཅི་ལབ་རེད། རེ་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 གི་སྒྲ་བཤད་ཤེས་དགོས་པ། ཉན་ཐོས་ཉན་ཐོས་ག་ཅི་ལབ་རེད། རང་རྒྱལ་རང་རྒྱལ་ག་ཅི་ལབ་རེད། ཡོད་རོ། འོ་དེ་འདྲའི་ངེས་ཚིག་དེ་གས་དེ་ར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 ེ་བྱས་ནས་ཤེས་སོང་ན་གཞུང་གི་དོན་དག་རྟོགས་ཡ་ལ་ཁྱད་པར་ཡོད་རེད། ད་གིན་ཞུས་པ་ནང་བཞིན་རྗེས་དཔག་ཟེར་ན་ག་རེ་ཟེར་བ། ཕྱིར་འོང་ཟེར་ན་ག་རེ་ཟེར། ཕྱིར་མི་འོང་ཟེར་ན་ག་རེ་ཟེར་བ། བར་འདའ་བ་ཟེར་ན་ག་རེ་ཟེར་བ་རེད། བར་འདའ་བ་ཟེར་ན། འོ་དེ་ཚིག་ཁོ་རང་གི་སྒྲ་བཤད་དེ་ཤེས་སོང་ན་མཚན་ཉིད་དྲན་པ་བརྗེད་ཚར་ན་ཡང་ ཚིག་འདི་གི་དོན་དག་དེ་བློ་ཡུལ་ལ་འཆར་ཡ་ལ་ཕན་ཐོགས་ཡོད་པ་ཡིན་ཙང་། གཞུང་གི་ཚིག་ག་འདྲས་ཅིག་སླེབས་པ་ཡིན་ནའི་དེ་གི་སྒྲ་བཤད་ཤེས་ཡ་གི་ཐབས་ཤེས་བྱེད་དགོས་རེད་ཟེར་གཉིས་པ་བྱས། གསུམ་པ་དེ། ད་མིང་ཚིག་དག་ཆ་ཤེས། སྒྲ་བཤད་ཤེས་ཚར་བའི་གཞུག་གུ་དེ་ལ་སུམ་རྟགས་ཀྱི་དཔེར་བརྗོད་དེ་འདྲ་བྲིས་ཡ་སྦྱངས་ཡོང་དུས་ཙམ་པ་ལ། སུམ་རྟགས་དག་གསུམ་སྦྱོང་བ་ན་དཔེར་བརྗོད་ཕལ་པ་ཙམ་མིན་པར། གཞུང་དང་སྦྱར་བའི་དཔེར་བརྗོད་རྣམས་འབྲི་བར་རྒྱུན་དུ་བརྩོན་པར་མཛོད། སུམ་རྟགས་དག་གསུམ་ག་རེ་མང་པོ་ག་རེ་སྦྱངས་པ་ཡིན་ན་ཡང་རྣམ་དབྱེ་གཉིས་པ་དཔེར་བརྗོད་སྦྱངས་ཡོང་དུས་བཀྲ་ཤིས་ཀྱི་ཤིང་བཅད་དེ་མི་དགོས་པ་བྱས། བྱང་སེམས་ཚོགས་ལམ་པས། ཨ་ནི་ག་རེ་ཟེར། བྱང་ཆུབ་ཀྱི་སེམས་བསྐྱེད། བྱང་སེམས་ཚོགས་ལམ་པས་སྟོང་ཉིད་མངོན་སུམ་དུ་རྟོགས། ཉན་ཐོས་དགྲ་བཅོམ་པས་ཉོན་སྒྲིབ་སྤངས། སངས་རྒྱས་འཕགས་པས་སྒྲིབ་གཉིས་ཟད་པར་སྤངས། ཟེར་སོགས་འདྲ་བོ་དཔེར་བརྗོད། གཞུང་ཆེན་པོ་དང་སྦྱར་བའི་དཔེར་བརྗོད། འོ་དེ་འདྲས་ད་དེ་བྱས། ད་ག་ནང་བཞིན་གྱི་ད་ང་ཚོ་རྟགས་འཇུག་འདྲ་བོ་ཞིག་ལ་སྦྱར་ཡོང་ན། སྐྱེད་བྱེད་རྒྱུ་ཡི་མཚན་ཉིད་སྐྱེད་བྱེད་ཕར་ཡོད་མ་རེད། དངོས་པོ་བདག་བསྐྱེད་བྱ་འབྲས་བུའི་མཚན་ཉིད་སྔོན་འཇུག་ཕར་ཡོད་རེད། ང་ཡིན་ཟེར་ན་དངོས་པོ་གཞན། ཨ་ནི་ད་གིན་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་གདུལ་དཀའ་འདུལ་བའི་དོན་མཛད་པ་ཟེར་འདུལ་དཀའ་བ། ག་འོ་ད་ཞབས་ཀྱུ་ལ་གདུལ་དངོས་པོ་གཞན། འདུལ་བའི་དོན་མཛད་པ་འ་འོ་ད་ཞབས་ཀྱུ་ལ་འདུལ་རེད། དངོས་པོ་བདག་རེད། དེ་འདྲས་ཡིན་ཕྱིན་གཞུང་ཆེན་པོ་དང་སྦྱར་བའི་ཐོག་ནས་དཔེར་བརྗོད་བྲིས་ཡ་ལ་ཤུགས་རྒྱག་དགོས་རེད། འོ་དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་སུམ་རྟགས་ཙམ་མ་ཡིན་པ། སྙན་ངག་སྦྱངས་པའི་སྐབས་ལ་ཡིན་ན་ཡང་། སྙན་ངག་རང་བཞིན་བརྗོད་པའི་རྒྱན་དཔེ་རྒྱན་གཟུགས་རྒྱན་དེ་ཚོ་སྦྱངས་ཡོང་དུས། ད་གིན་ཞུས་པ་ནང་བཞིན་རེད། དཔེ་རྒྱན་སྦྱངས་ཡོང་དུས་མཛེས་མ་ཁྱོད་ཀྱི་ལག་མཐིལ་ནི། ཆུ་སྐྱེས་བཞིན་དུ་ཀུན་ཏུ་དམར། དེ་འགྲོ་མི་དགོས་པ་བྱས། སྙན་ངག་གི་གཞུང་དེ་སྦྱངས་ཡོང་དུས་ཙམ་པ་ལ་མེ་ཏོག་དང་བུ་མོ་དང་བརྩེ་དུང་སྒང་ལ་བྲིས་མི་དགོས་པ་བྱས། གཞུང་ཆེན་པོའི་སྒང་ལ་སྦྱར་ཡ། རེད་བ། ཨ་ནི་ག་སོ་རེད། ཨ་ནི་སངས་རྒྱས་ཁྱོད་ཀྱི་ཨ་ནི་ཐུགས་རྗེ་ནི་རྒྱ་མཚོ་བཞིན་དུ་ཨ་ནི་ཤིན་ཏུ་ཟབ་ཟེར་ཡ་འདྲ་བོ། འོ་དེ་འདྲའི་སོ་འདྲ་བོ་གི་དཔེར་བརྗོད་དེ་འདྲའི་སྦྱངས་བྱས་ནས་འགྲོ་ན། སྙན་ངག་གི་གཞུང་སྦྱང་དུས་ཙམ་པ་ལ་ཡང་མེ་ཏོག་ཙམ་ལ་མ་བྲིས་པར་ལམ་གྱི་གཙོ་བོ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་སོགས་པའི་གཞུང་ཆེན་པོ་དང་སྦྱར་ནས་དཔེར་བརྗོད་བྲིས་ཡ། འོ་དེ་རིགས་ལ་ཤུགས་སྣོན་རྒྱག་དགོས་རེད་ཟེར། དེ་ནས་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས། ད། སུམ་རྟགས་དག་གསུམ་སྙན་ངག་ག་འདྲས་ཤིག་སྦྱངས་པ་ཡིན་ན་ཡང་རེད་བ། སྦྱངས་ཡོང་དུས་ཙམ་པ་ལ་སློབ་དེབ་གཞན་པ་དེ་ལས་འཚོལ་ག་འགྲོ་མ། ད་ང་གཅིག་སྦྱང་དགོས་འདུག་ད་སི་ཏུ་འགྲེལ་ཆེན་ཉོ་ག་འགྲོ་དགོས་འདུག་པྲ་ཏི་ཏི་རྒྱུད་ཉོ་བ་དེ་དགོས་ཡ་གལ་ཡོད་མ་རེད། དངོས་གནས་བྱས་ན། དག་པ་ས་དགེ་གང་གི་དུས་སུ་ཤེས་ཚར་ན་འགྲིག་ཚར། ད་ག་འདྲས་སྦྱང་དགོས་རེད་ཟེར་ན། སུམ་རྟགས་དག་གསུམ་གང་ཡིན་ཡང་སློབ་དེབ་གཞན་ནས་མི་འཚོལ་བར། རང་གིས་གཟིགས་པའི་གཞུང་ཆེན་ལས་བཙལ་ནས་ཞིབ་ཏུ་སྦྱང་བར་མཛོད། རང་གིས་གཟིགས་བསྡད་པའི་གཞུང་ཆེན་པོ་ཡོད་རེད་པ། དེ་ག་རང་གི་ནང་ལོགས་ལ་སྙན་ངག་གི་ཚིག་ག་འདྲས་རེད་ཤག་སུམ་རྟགས་ཀྱི་ཚིག་ག་འདྲས་རེད་ཤག་ད་གིན་དཔེ་མཚོན་རེ་བ་ཞུས་པ་ཡིན་ན། རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱིས། ཆོས་སྐུའི་མཁའ་ལ་མཁྱེན་བརྩེའི་ཆུ་འཛིན་འཁྲིགས། ཆུ་འཛིན་འཁྲིགས་པའི་སྤྲིན་འཁྲིགས་ནས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་མ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ལབ་འོང་དུས་ཙམ་པ་ལ། དེའི་ནང་ལོགས་ལ་རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱི་མིང་ཚིག་དག་ཆ། ཁྱོད་རྣམས་ཀྱིས་ཟེར་དེ་ལ་བྱེད་སྒྲ་འབྲེལ་སྒྲ་ག་རེ་ཡིན་མིན། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཏུ་དེ་འབྲེལ་སྒྲ་དང་མ་རེད། ལ་དོན་གྱི་ནང་ལོགས་ནས་ཕྲད་ག་རེ་ག་རེ་ཡིན་མིན། འོ་དེ་འདྲས་བྱས་ནས་སུམ་རྟགས་ཀྱི་གཞུང་དེ་གའི་དོན་དག་དེ་གའི་གཞུང་ཆེན་པོ་རང་ལྟ་ནས། དཔེ་མཚོན་འདྲ་བོ་ཡག་ཤོས་གཅིག་འདི་ཡོད་རེད། ད་དཔེར་ན་འདི་ཡོད་པ། རང་གི་བརྩེ་བའི་བསམ་པས་བདག་གིས་བཤད། དཔེར་ན་ཡང་མིན་ན། ལེགས་བཤད་སྙིང་པོའི་ནང་ལོགས་ནས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པས། ཨ་ནི། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བས། ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། འོ་འདི་ཚོ་ས་བྱེ་བྲག་གི་དཔེར་བརྗོད་མང་པོ་ཞིག་འདི་ན་ཡོད། ད་འདི་ཚོ་བྱེ་བྲག་གི་འཇུག་ས་མི་འདྲ་བ་ག་འདྲ་ག་འདྲ་ཞིག་འཇུག་གི་འདུག་ལྟ་ནས། གང་ལྟར་སུམ་རྟགས་དག་གསུམ་ག་རེ་ཡིན་པ་ཡིན་ནའི་སློབ་དེབ་གཞན་པ་ཅིག་ལ་ལྟ་མི་དགོས་པ་བྱས། ག་རེ་བྱེད་དགོས་རེད། རང་གིས་གཟིགས་པའི་གཞུང་ཆེན་པོ་དེའི་ནང་ལོགས་ལ་ཚིག་འདི་འདྲ་སླེབས་ཡོང་དུས་བྱེད་སྒྲ་རེད་ཤག་འབྲེལ་སྒྲ་རེད་ཤག་ལ་དོན་རེད་ཤག་ག་འདྲས་རེད་ཤག་འོ་ད་གཟུགས་ཞེས་པའི་སྒྲ་བརྗོད་པའི་འཇུག་གཞི་ལ་རང་གི་མཚན་ཉིད་མ་གྲུབ་པ་ལ་དེ་ག་རེ་རེད་ཤག་དེ་ཉིད་རེད་པ། དེ་ཉིད་ཡིན་སྟངས་ག་འདྲས་རེད་ཤག་འོ་དེ་ཚོ་ལྟ། ཨ་ནི་བྱས་པ་ཨ་ནི་མི་རྟག་པ་ལ་ཡོད། རེད་པ། བྱས་པ་མི་རྟག་པ་ལ་ཡོད་ན། བྱས་པ་དེ་མི་རྟག་པ་ལ་ཡོད་ན་བྱས་པ་དང་མི་རྟག་པ་གཉིས་གཞི་མཐུན་ཡོད་དགོས་ཡོད་ཡ། རེད་པ། ཨ་ནི་བྱས་པ་ནམ་མཁའ་ལ་ཡོད་མ་རེད་ལ། ནམ་མཁའ་ལ་ཁ་ཅིག་ཡོད་མ་རེད་ལ་གཞི་མཐུན་མེད་པའི། ཨ་ནི་གཅིག་ལ་གཅིག་ཡོད་ན་གཞི་མཐུན་ཡོད་དགོས་རེད། ཨ་ནི་ཅོག་ཙེ་སྒང་ལ་བུམ་པ་འདུག་ཨ་ནི་དེ་ལ་གཞི་མཐུན་ཡོད་རེད། ཁ་ཁ་རེད་དོ། ཅོག་ཙེ་སྒང་ལ་བུམ་པ་ཡོད་ཟེར་ཡ་དེ་རྣམ་དབྱེ་བདུན་པ་རེད་དོ། བྱས་པ་ལ་མི་རྟག་པ་ཡོད་ཟེར་ཡ་དེ་དེ་ཉིད་རེད་དོ། འོ་དེ་འདྲའི་གི་ཚོར་ནས་སུམ་རྟགས་དག་གསུམ་གྱི་གཞུང་དེ་གའི་དེ་གི་སྦྱང་ཡ་དེ་གཞུང་ཆེན་པོའི་གི་ནང་ལོགས་ལ་བཙལ་ནས་སྦྱང་དགོས་རེད། རྡོག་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 དེ། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། ད་གཞན་པ་ག་རེ་སྦྱང་གི་ཡིན་ཟེར་ན། ནམ་རྒྱུན་ཉི་མ་ཆ་ཅན་ང་ཚོའི་གི་ ཨ་ནི་ཞལ་འདོན་སྐྱོར་དགོས་རེད་པ། ཞལ་འདོན་སྐྱོར་བསྡད་པའི་སྐབས་དེ་ལ་རང་གིས་ཉིན་ལྟར་འདོན་པ་ཡི་བསྟོད་པ་སྨོན་ལམ་ལ་སོགས་པའི། ཅིག་དགའ་ལྡན་མགོ་དགའ་ལྡན་ལྷ་བརྒྱ་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ་འོ་སྨོན་ལམ་བསྔོ་བ་སྨོན་ལམ་ཅིག་གི་བར་དུ། ཨ་ནི་འཕྲིན་བཅོལ་ཅིག་གི་བར་དུ་ལ་ང་ཚོས་འདོན་བསྡད་ཡ་གི་བསྟོད་པ་དང་སྨོན་ལམ་ལ་སོགས་པ་ཞལ་འདོན་ཐམས་ཅད་ལ་ག་འདྲ་བྱེད་དགོས་རེད་ལབ་ན་བློ་ཐོག་ལ་བྲིས་དགོས་རེད། འོ་ཡ། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས་པས་བྲིས། ཨ་ནི་སློབ་དེབ་ལ་ལྟ། ཨ་ནི་ནོར་འདུག་ལྟ། འོ། ཨ་ནི་བྱུང་ན་ཕར་ཕྱིན་ལྟ་འོང་དུས་ཙམ་པ་ལ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་བྲིས། མངོན་རྟོགས་ཅན་བློ་ཐོག་ལ་བྱས་ཏེ་བཏང་དགོས་དེ་རེད་ཤག་རེད་བ། དེ་འདྲའི་བཏང་ན་ཨ་ནི་གཞི་ནས་བྲོ་བ་ཅིག་སླེབས་ཡོད་ལ་དྲི་ཟའི་གྲོང་ཁྱེར་ལབ་འོང་དུས་ཙམ་པ་ལ། ཨ་ནི་གྲུ་གཟིངས་སྒང་ལ་མེ་སྒྱོགས་དེ་གསལ་པོ་ཧ་གོ་རེད་བ། འོ་དེ་འདྲའི་བྱས་ནས་སླེབས་ཡ་གི་རེ་བ་ཡོད། དེ་འདྲ་ཡིན་ཙང་རང་གིས་ཉིན་ལྟར་འདོན་པ་ཡི་བསྟོད་པ་སྨོན་ལམ་ལ་སོགས་པའི་ཞལ་འདོན་དུ་བཟོ་བྲིས་ཏེ་བློ་ཐོག་ནས་བྲིས། བློ་ཐོག་ནས་བྲིས་ཤིང་རང་གིས་ཞུ་དག་མཛོད། ཞུ་དག་བྱེད་མཁན་མི་གཞན་པ་སྐད་བཏང་མ་རེད། དེབ་དེ་ལྟ་སོ་སོ་ཞུ་དག་བྱེད་ཞུ་དག་བྱེད། ཨ་ནི་ག་བར་ནོར་ཤག་ནོར་ས་ལ་ཁ་ཤས་ཡོད། དག་ཆ་ནོར་འདུག་ཡོད་ད། ཕྲད་རྣམ་དབྱེ་ནོར་འདུག་ཡོད་ད། བྱ་ཚིག་ནོར་འདུག་ཡོད་ད། འོ་དེ་འདྲའི་བྱས་ནས་ལྟ་ནས་སོ་སོ་ཡར་རྒྱས་བཏང་ཡ་ཡོད་རེད། དེའི་གཞུག་གུ་དེ་ལ། དཔེ་ཆ་ཀློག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 ་རྩེ་རྒྱབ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 ་རེད་བ། དེ་དང་མཉམ་དུ་མཉམ་དུ་ལ་ཞར་དང་ཞོར་ལ་ག་རེ་བྱེད་དགོས་རེད་ཟེར་ན། གཞུང་ཆེན་གཟིགས་པའི་ཞར་ཞོར་དུ་བླ་མའི་རྣམ་ཐར་བསྟོད་སྨད་སོགས་བཀླགས་ན་དད་གསུམ་འཕེལ་བ་དང་ཐ་སྙད་དག་ཀྱང་ཕྱུག་པར་མཛོད། དེ་ག་རེ་ཟེར་དུས། གཞུང་ཆེན་པོ་གཟིགས་པའི་ཞར་དང་ཞོར་ལ། བླ་མ་སྐྱེས་བུ་དམ་པ་དེ་འདྲའི་གི་རྣམ་ཐར་དེ་ཀློག་ཡ། ཨ་ནི་ཕན་ཚུན་ལ་ཕུལ་བཞག་རྒྱུ་གི་བསྟོད་པ་དང་སྨོན་ལམ་གྱི་རིགས་ཀློག་ཡ། བླ་མ་ཕན་ཚུན་ཕན་ཚུན་ལ་ཡི་གེ་བཏང་བཞག་རྒྱུ་གི་ཆབ་ཤོག་དེ་འདྲས་ཀློག་པ་ཡིན་ན། གཅིག་ནི་སེམས་ལ་དད་པ་འཕེལ་ཡ་ཡོད་རེད། མཚམས་མཚམས་གཞུང་ཆེན་པོ་རྐྱང་རྐྱང་རྩེ་རྒྱག་ཡ་རྐྱང་རྐྱང་ལྟ་དེ་ར། རང་ལུགས་གཞན་ལུགས་དགག་རང་ལུགས་བཞག་རྩོད་པ་སྤང་མཚམས་མཚམས་དད་པ་ལ་ཞི་ར་ཞི་ལ་འགྱུར་བ་ཐེབས་མ་ཐུབ་ཡའི་སྐབས་ཡོད་རེད། དེ་དུས་བླ་མ་སྐྱེས་བུ་དམ་པ་དེ་ཚོ་ངེས་པར་འབྱུང་བའི་ངེས་འབྱུང་ག་འདྲས་སྐྱེས་ཤག་ཚུལ་ཁྲིམས་ག་འདྲས་སྲུང་ཤག་གཞན་དོན་ག་འདྲས་སྒྲུབ་ཤག་ཅེས་ནས་རྣམ་ཐར་དེ་འདྲས་ཀློག་པ་ཡིན་ན་དད་པ་འཕེལ་ཡ་ཡོད་རེད། འཕེལ་བ་ཙམ་དུ་མ་ཟད་དེའི་ནང་ལོགས་ལ་གཞུང་ཆེན་པོ་ག་ཚོད་ཅིག་ཀློག་པ་ཡིན་ན་ཡང་ཐ་སྙད་དེ་གའི་འདྲ་པོ་འདྲ་པོ་ཚོ་ཡང་བསྐྱར་ཡང་བསྐྱར་སྐོར་ར་རྒྱག་གི། བྱང་ཆུབ་སེམས་དང་སྟོང་ཉིད་དང་འོ་ད་ངེས་འབྱུང་དང་ད་བློ་དང་ཤེས་པ་དང་དེ་ཚོ་བྲིས་ནས་ཡང་བསྐྱར་ཡང་བསྐྱར་སྐོར་ར་རྒྱག་གི་ཡིན་མ་གཏོགས་ཐ་སྙད་ཕྱུག་པོ་དེ་ཙམ་ཆགས་ཀྱི་མ་རེད། དེ་འདྲ་ཡིན་ཙང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ཨིན་ཇི་ག་འདྲས་སྦྱང་དགོས་རེད་ཟེར་ལབ་ཡ་དེ་ནང་ལ་བཀའ་སློབ་དེ་ནང་ལ་ག་རེ་ཡོད་རེད་ཟེར་ན། ཨིན་ཇི་སྦྱང་བསྡད་དུས་ཙམ་པ་ལ་ནང་ཆོས་ཀྱི་ཐིག་ཐ་སྙད་གཅིག་པོ་ཞིག་སྦྱངས་བསྡད་ར་ཨིན་ཇི་ཤེས་ཀྱི་ཡོད་མ་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཨིན་ཇི་གི་སྒྲུང་དེབ་ཀློག་དགོས་རེད་ཟེར། Fearless Heart ཡིན་པ་ཡོད། དེ་ཚོ་ནང་མགོ་མགོ་དེ་ལ་ག་འདྲས་ཞིག་བྱེད་དགོས་མེད་དེ་ཚོ་ཡོད་རེད། དེ་ག་རེ་ལབ་དགོས་རེད་ཟེར་ན་བླ་མའི་རྣམ་ཐར་མ་ཀློག་ན་ཐ་སྙད་མང་པོ་ཞེ་པོ་ཅིག་ཕྱུག་པོ་ཆགས་ཀྱི་མ་རེད་ད། ཕར་ཕྱིན་ནང་ལོགས་ལ་མགོ་ནས་མཇུག་བར་དུ་ཀློག་དང་ཐ་སྙད་གསར་བ་མང་པོ་ཡོད་མ་རེད། དབུ་མའི་ནང་ལོགས་ལ་མགོ་ནས་མཇུག་བར་དུ་ཀློག་དང་ཐ་སྙད་གསར་བ་མང་པོ་ཡོད་མ་རེད། ཐ་སྙད་གཅིག་དེ་ཡང་བསྐྱར་ཡང་བསྐྱར་ལབ་དེ་ཡང་བསྐྱར་ཡང་བསྐྱར་ཡེ་ཤེས་དང་བློ་དང་རྟོགས་མ་རྟོགས་དང་དོན་སྤྱི་ཚུལ་རྟོགས་མ་རྟོགས་དང་ད་དེ་རྐྱང་རྐྱང་ཡང་བསྐྱར་ཡང་བསྐྱར་སྐོར་ར་རྒྱག་བསྡད་པ། བླ་མའི་རྣམ་ཐར་དེ་ཚོ་ཀློག་པ་ཡིན་ན་ཐ་སྙད་དེ་ཚོ་ཕྱུག་པོ་ཆགས་རེད། ཨ་ནི་སོ་སོ་སེམས་ལ་དད་པ་འཕེལ་གྱི་རེད། འོ་དེ་འདྲ་ཡིན་ཙང་རྣམ་ཐར་དེ་འདྲ་ཀློག་པ་རེད་ཟེར་དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་ན་སྒྲ་ཕབ་བྱས་རེད། བླ་མ་དགེ་བའི་བཤེས་རྣམས་ཀྱིས་བཀའ་སློབ་དཔེ་ཁྲིད་གལ་ཆེན་རྣམས་སྒྲ་ཕབ་བྱས་པའི་ཚིག་དོན་ཀུན་ངེས་པར་ཕན་པས་དེ་བཞིན་མཛོད། སོ་སོ་གི་བླ་མ། སོ་སོ་གི་དགེ་བའི་བཤེས་གཉེན་དེ་གས་ཀྱི་བཀའ་སློབ་གནང་བཞག་པ། ཨ་ནི་དཔེ་ཁྲིད་གནང་བཞག་པ། གསུང་ཆོས་གནང་བཞག་པ་གལ་ཆེ་བ་ཆེ་བ་དེ་གས་དེ་སྒྲ་ཕབ་བྱས་ཟེར་བ། སྒྲ་ཕབ་བྱས་ཟེར་ན་གོ་འདུག་ཨ། ཨོ། ཡི་གེ་སྒྲ་ག་འདྲས་བྱས་ནས་དེ་མར་ཕབ་ནས་ད་ཕལ་སྐད་ཕལ་སྐད་དེ་ཚོ་ཕར་བཀོག་ནས་ཡི་གེ་དང་མཐུན་པའི་ཐོག་ནས་སྒྲ་མར་ཕབ་པ་ཡིན་ན། གཅིག་ནི་ཁྱེད་རང་དག་ཆ་ལ་དོགས་པ་ཞུགས་ས་ཡོད། ཨོ་ད་འདི་ནས་མར་ལ་ཡར་འགྲོ་ཡོང་དུས་ཙམ་པ་ལ་ཚང་མ་ལོག་ཟེར་ཡ་འགྲོ་ཅིག་ལ་ཡིན། ཡང་མིན་ན་ཕྱི་ལོགས་ལ་ཕྱིན་ནས་ཟེར་འགྲོ་ཅིག་ཕྱི་ལོགས་དེ་དག་ཆ་ག་རེ་ཡིན་ན་འགྲོ་བསམ་ཡོད། ནམ་རྒྱུན་གྱི་དོགས་པ་མ་སླེབས་ཡ་དེ་ནས་དོགས་པ་མང་པོ་ཞིག་ཡར་སླེབས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཚིག་ལ་ཕན་གྱི་རེད། དོན་དག་ལ་ག་རེ་ཕན་གྱི་རེད་ཟེར་ན་དཔེ་ཁྲིད་གནང་ཡོང་དུས་ཙམ་པ་ལ་ང་ཚོ་ཁ་ཡན་མིག་ཡན་དེ་ཤོར་སྲིད་ར། ཡིན་ནའི་སྒྲ་ཕབ་ཡོང་དུས་དོན་དག་རང་ལ་བསམ་བློ་བཏང་དགོས་པ་ཡིན་དུས་དོན་དག་ཞིབ་ཚགས་པོ་ཤེས་ཡ་ལ་ཞེ་དྲག་གི་ཕན་ཐོགས་ཡོད་པ་ཡིན་ཙང་བླ་མ་དགེ་བའི་བཤེས་གཉེན་དེ་ཚོ་གི་བཀའ་སློབ་དཔེ་ཁྲིད་དེ་ཚོ་ངེས་པར་དུ་སྒྲ་ཕབ་བྱས་པ་ཡིན་ན་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད། ད་ངས་འདི་སྒྲ་ཕབ་བྱས་ཡ་དེ་ཧ་ལམ་ཅིག་ད་དེང་སང་ང་རང་དཔེ་ཆ་ལྟ་ཡ་དེ་ལ་དེང་སང་ཞེ་དྲག་ལྟ་ཐུབ་པ་མ་ཡར་མར་འགྲོ་དགོས་རེད་པ། ལྟ་ཐུབ་ཀྱི་མེད་པ་ཡིན་དུས་ངས་ཐབས་ལམ་གཅིག་བཏོན་པ་ཡིན་པ། དེ་བཏོན་ཡ་ག་རེ་ཟེར་ན་ལོག་ཌའུན་བར་ལ་ངས་ད་གིན་ཞུས་པ་ནང་བཞིན་རེད། དགེ་བཤེས་ཐུབ་བསྟན་དཔལ་བཟང་གི་དབུ་མའི་ལྟ་ཁྲིད་ཆ་ཚང་ཕབ། ན་ནིང་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱི་དབུ་མའི་དོགས་ལན་དེ་ཆ་ཚང་ཕབ། ལོ་གསར་གྱི་སྔོན་ལ་དགེ་བཤེས་རྒན་ཟླ་བ་ཚེ་རིང་ལགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ལེགས་བཤད་སྙིང་པོ་སེམས་ཙམ་པ་ཆ་ཚང་ཕབ། ད་ལོ་མར་ཚར་ནས་ལོ་གསར་མ་ཟིན་བར་ཨ་ནི་ལེགས་བཤད་སྙིང་པོ་དབུ་མ་རང་འཇུག་པ་དེ་ཆ་ཚང་ཕབ་ཡ་ཡིན། ཕབ་ན་ཁེ་བཟང་ག་རེ་ཡོད་རེད་ལབ་ན། དཔེ་ཆ་དཔེ་གདེང་ཚོད་ཡོད་མཁན་འདྲ་བོ་ཆགས་དཀོན་མཆོག་དེ་ཆགས་འགྲོ་གི་ཡོད་པ་ཡིན་དུས་སྒྲ་ཕབ་བྱས་ན་ཨ་ནི་ཞེ་དྲག་གི་ཚིག་དང་དོན་གཉིས་ཀ་ལ་ཕན་གྱི་རེད། ཨ་ནི་སྒྲ་ཕབ་བྱེད་འགོ་བཙུགས་དགོས་རེད། ཡིན། ད་དེའི་གཞུག་གུ་དེ་ག་རེ་རེད་ཟེར་ན་ཡང་བསྐྱར་ཅིག་ཡང་བསྐྱར་ཅིག་ནས་ཨོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ཟིན་བྲིས་རྒྱག་ཡ་དེ་རེད། སོ་སོ་སོ་སོའི་ཟིན་བྲིས། གཞུང་ཆེན་ཁག་གི་དཔེ་ཁྲིད་དང་རྩོད་ཟླ་བྱས་ལས་བྱུང་བ་ཡི་དོགས་པའི་གནས་དང་དཀའ་གནད་རྣམས་རང་གི་ཟིན་བྲིས་དབབ་པར་མཛོད། སོ་སོ་གཞུང་ཆེན་པོའི་དཔེ་ཁྲིད་འགྲོ་གི་ཡོད་ན་དཔེ་ཁྲིད་སྐབས་ལ་གནད་འགག་ཆེན་པོ་དེ་འདྲ་གསུངས་སོང་ན་འདི་ཐོ་རྒྱག་ཡ། ཟིན་བྲིས་རྒྱག་ཡ། རགས་ཟིན་འདི་མར་བྲིས་གནང་ཡ། ཡིན་གཅིག་མིན་གཅིག་དཔེ་ཁྲིད་དགེ་རྒན་མ་རེད། རང་གི་ཆོས་གྲོགས་ཚོ་མཉམ་དུ་ལ་ཡ་རྩོད་ཟླ་བསྒྲིགས་ནས་དོགས་པ་དེ་འདྲའི་ཆེན་པོ་དེ་འདྲ་ཟ་ཡ་ཡོང་གི་འདུག་དོགས་པ་ཆེན་པོ་དེ་འདྲ་ཟ་ཡ་དེ་འདྲ་དང་དཀའ་གནད་ཆེན་པོ་དེ་འདྲ་བྱུང་བའི་སྐབས་དེ་ལ་དེ་གས་དེ་མར་ཟིན་བྲིས་བརྒྱབ་ནས་ཉར་ཐུབ་ན། གཅིག་ནི་དཔེ་ཆ་གི་གོ་བ་རག་ཡ་ཕན་ཐོགས་ཡོད་རེད། གཉིས་ནི་ཟིན་བྲིས་ཕབ་སྟངས་ཀྱི་ཁྱད་པར་ཆགས་རེད། དེ་འདྲ་ཡིན་ན་རྗེས་མ་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་སྔོན་མ་ས་ཆ་ཁ་ཤས་ཁ་ཤས་ལ་མཁས་དབང་དེ་འདྲ་གི་གསུང་བཤད་གནང་ཡོང་དུས། གསུང་བཤད་གནང་ར་ཕར་ཕྱོགས་མི་གཉིས་གསུམ་གྱིས་ཟིན་བྲིས་ཕབ་མཁན་དེ་གི་རེད། ཟིན་བྲིས་ཕབ་མཁན་དེ་རང་གཏམ་བཤད་དེ་ཚར་ཚར་བ་དང་ཡར་ལངས་རེད་བ། ཨ་ནི་མི་དེ་ཚོ་གིས་དེ་རིང་གཏམ་བཤད་འདིའི་ནང་ལོགས་ལ་དོན་དག་འདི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 ་ལབ་སོང་ཟེར་ནས་མར་བཤད་ཀྱི་རེད། དེའི་གི་སྐབས་ལ་དོན་དག་དེ་རྡོག་རྡོག་ཞིབ་བཟོ་ཐུབ་ཡ་ལ་ཕན་ཐོགས་ཡོད་རེད། ང་ཚོ་ཡིན་ནའི་དཔེ་ཁྲིད་འགྲོ་དུས་ཙམ་པ་ལ་དངོས་གནས་བྱས་ན་ཟིན་བྲིས་ཕབ་ཐུབ་ཡ་དེ་འདྲ་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ཞུ་ཡ་ཡིན། ད་མཐའ་མ་དེ་རེད། མཐའ་མ་དེ་རེད་བ། མཐའ་མ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་དཔེ་ཆ་བ་གཅིག་གིས་རིག་གནས་སྦྱངས་ཡོང་དུས་ཆོས་གྲོགས་ཕན་ཚུན་ལ་དཀའ་གནད་ཀྱི་ཐོག་དགག་ལན་འཕྲིན་ཡིག་འབྲི་བ་དང་། སོ་སོ་གི་ཆོས་གྲོགས་ཕན་ཚུན་འཆམ་པ་འཆམ་པ་ཡང་རྩོད་རྒྱག་ཡའི་ཆེད་དུ་ཕར་ཚུར་བཏང་དེ་ནས་ཆོས་སུ་གལ་ཡོད་མ་རེད། ད་ཆོས་བརྒྱུད་ཁག་ལ་ཕན་ཚུན་བཏང་བསྡད་འཇོག་ར། དེ་ལྟར་ཆོས་སུ་གལ་ཡོད་མ་རེད། སོ་སོ་ཆོས་གྲོགས་ལ་བསམ་པ་བཟང་པོའི་གི་ཐོག་ནས་ཤེས་ཡོན་གྱི་ཆེད་དུ་ཕར་ཚུར་བཏང་ཡ་ཅིག་ཡོད་ར། ཆོས་གྲོགས་ཕན་ཚུན་དཀའ་གནད་ཀྱི་ཐོག་ལ་དགག་ལན་བྱེད། འོ་ཡ། ད་དགག་ལན་ག་རེ་བྱེད་པ་དཔེ་མཚོན་ལ་ག་རེ་བྱ་ལ། ཨོ་ཁེ། ད་གཅིག་གིས་དྲི་བ་བྱས། ཨ་ནི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ་སེམས་བསྐྱེད་ཡོད་ཟེར་གཅིག་ལབ་ལ་བྱས། གཅིག་གིས་མེད་རེད་ཟེར་ལབ་ལ་བྱས། ཨ་ནི་ཡོད་པའི་རྒྱུ་མཚན་དེ་ཚོ་ལ་གཅིག་དྲིས། ཨ་ནི་ཁོ་གིས་མེད་པའི་རྒྱུ་མཚན་དེ་ཚོ་དྲིས་དྲིས། གཅིག་གིས་འགོག་བདེན་དེ་སྟོང་ཉིད་རེད་ཟེར་གཅིག་དྲིས། ཕར་ཕྱོགས་ཀྱིས་འགོག་བདེན་དེ་སྟོང་ཉིད་མ་རེད་ཟེར་གཅིག་དྲིས། ད་ཕར་ཚུར་དགག་ལན་ཚིག་རེ་ཚིག་དྲི་རེ་འབད་བརྩོན་བྱེད་ཀྱི་ཡིན་ན། ཚིག་འབྲི་སྟངས་ཀྱི་ཡར་རྒྱས། གཉིས་ན་ཨ་ནི་གཞུང་གི་གོ་བ་རག་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ལྷག་པར་དུ་ཨ་ནི་སོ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 ་གི་རང་ཉིད་ཀྱི་དཔྱད་རྩོམ་དེ་འདྲ་བྲིས་ཐུབ་ན་ཡག་པོ་ཡོད་རེད་བ། ང་ཚོ་འདི་ཕྱི་ལོགས་དུ་བ་ད་ཀོ་ལེཇ་དེ་ཚོ་ལ་ད་སེ་མེ་སི་ཊར་ལ་ཡིན་ཀོ་ལེཇ་དེ་ཚོ་ལ་དཔྱད་རྩོམ་བྲིས་དགོས་འདུག་བ། ང་ཚོ་དགོན་པའི་ནང་ལོགས་ལ་དེའི་ལུགས་སྲོལ་དེ་ཞེ་དྲག་མེད་པ་དེ་ཁྱད་མཚར་ཞིག་རེད་ཤག་ཧ་ལམ་མ་སོང་ན་དེ་བྱེད་དགོས་འདུག་བ་བྱས་ཡིན་བསམ་པ་ཞིག་མ་རེད་བ། གཅིག་གིས་ཕར་ཕྱིན་འདུལ་བ་ནས་ཕར་ཕྱིན་ཐོན་ཡོང་དུས་དཔྱད་རྩོམ་བྲིས་ཡ། དབུ་མ་ཐོན་ཡོང་དུས་དབུ་མ་རབ་འབྱམས་པ་སྒང་ལ་དཔྱད་རྩོམ་བྲིས་ཡ། འདུལ་བ་ཐོན་ཡོང་དུས་འདུལ་བ་སྒང་ལ་དཔྱད་རྩོམ་བྲིས་ཡ། དེ་འདྲའི་ཞིག་བྱུང་བ་ཡིན་ན་ཡག་པོ་དཔེ་ཡོད། དཔྱད་རྩོམ་དེ་བྲིས་མ་ཐུབ་པ་ཡིན་ན། ཨ་ནི་མཚམས་རེ་མཚམས་རེ་ལ་དགེ་བཤེས་ལྷ་རམས་པ་ཐོན་ཚར་ནས་ཡང་བསྐྱར་འབུམ་རམས་པ་འགྲོ་བྱེད་ག་འགྲོ་དགོས་པ། དེ་ལྟར་དགེ་བཤེས་ལྷ་རམས་པ་དེ་དངོས་གནས་བྱས་ན་འབུམ་རམས་པ་ལྔ་རེད། འབུམ་རམས་པ་ལྔ་བྱས་པ་དང་དགེ་བཤེས་ལྷ་རམས་གཅིག་རེད། ཨ་འདྲ་ཆགས་བསྡད་ཡོད་རེད་དེ། ང་ཚོ་རྗེས་ལ་ཡང་བསྐྱར་བྱེད་དགོས་ཡ་དེ་ཚོ་ཚད་དེ་ཆོས་སུ་གལ་ཡོད་མ་རེད། དངོས་གནས་བྱས་ན་དེ་འདྲ་ཡིན་པ་ཡིན་ཙང་རང་གི་ཨ་ནི་ཉམས་ཞིབ་ཀྱི་རྩོམ་ཡིག་དེ་འདྲ་བྲིས་ཡ་ལ་ཡང་རྩོམ་ཡིག་ཆུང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 ་དེ་འདྲ་བྲིས་ཡ་ལ་གང་ལྟར་ནས་ཤུགས་རྒྱག་འདུག་བསམ། འོ་ཡ། དེའི་གི་ཐབས་ལམ་བཅུ་དེ་རེད་ཚར་སོང་། དེ་འདྲ་ཡིན་ཙང་ད་དེ་གས་དེ་ཨ་ནི་ད་ཆུང་ངུ་གི་དུས་ནས་གྲྭ་ཚང་ལ་ཞུགས། གཞུང་ཆེན་པོ་ལ་སློབ་སྦྱོང་བྱེད་ཡ་རག་པ་མ་ཚད་རིག་གནས་སོགས་རབ་ཙག་གི་ཙིག་གི་དེ་ལས་སྦྱང་ཡ་གི་གོ་སྐབས་རག་མྱོང་མཁན་ཅིག་ཡིན་པ་ཡིན་ཙང་། ད་ལྟ་ང་ཕྱི་བལྟས་ལོག་བྱས་ནས་བལྟ་འོང་དུས་རིག་གནས་མ་སྦྱང་མཁན་གྱི་མི་དེ་གིས་ད་ལྟ་དཔེ་ཆ་ལྟ་བསྡད་དུས་དཔེ་ཆ་གོ་བ་ག་འདྲས་ཞིག་རག་ཤག་ག་འདྲས་འགོར་གི་འདུག་ངས་མཐོང་གི་ཡོད་རེད། སྐྱོ་བོ་དཔེ་ཡོད་རེད། འོ་ཡ། དཔེ་ཆ་ལྟ་ཚར་བའི་རྗེས་ལ་མི་ལ་བཤད་ག་འགྲོ་དགོས་ན་ཡང་སྐད་ཆ་གོ་རིམ་སྒྲིག་ཤེས་མ་རེད། སྐད་ཆ་གོ་རིམ་སྒྲིག་ཤེས་ན་ཡང་མི་གཞན་པ་གཅིག་གིས་བགྲོ་གླེང་བྱེད་ཡོད། དཔྱད་རྩོམ་ཅིག་བྲིས་རོགས་བྱེད་ལབ་ག་སླེབས་སོང་ན་བྲིས་ཤེས་མ་རེད། ཡང་མི་གཞན་པ་ཅིག་སྐུར་བ་འགྲོ། ཁྱོད་ཅིག་ཤོད་ལ། ཁྱོད་ཅིག་བྲིས་རོགས་བྱེད་ལ་ལབ། དགེ་བཤེས་ཐོན་ནས་ཞེ་པོ་རེད་ཚར་ནས། དེ་འདྲ་རེད་ཚར་བའི་གནས་ཚུལ་དེ་ང་ཚོ་མིག་གིས་མཐོང་གི་ཡོད་པ་ཡིན་ཙང་། ད་གཞོན་སྐྱེས་གསར་པ་དེ་ཚོ་ཡར་གཞི་ནས་ཡར་སླེབས་ཀྱི་ཡོད་རེད་བ། ཨོ་འདི་ནས་མར་འགྲོ་ན་འདི་ནས་མར་ཟག་གི་འདུག་འདི་ནས་མར་འགྲོ་ན་ཡར་འཛེག་གི་འདུག་འདི་ནས་མར་འགྲོ་ན་འདི་སྐྱོ་གི་འདུག་ལབ་ཡ་དེ་ཆ་ཚང་ཅིག་ཧ་གོ་ཚར་བ་ཡིན་ཙང་། ད་རིག་གནས་སྦྱང་འདོད་ཡོད་མཁན་དཔེ་ཆ་བ་ཞིག་ཡིན་ན་དེ་རིག་གནས་ག་འདྲས་སྦྱང་དགོས་འདུག་ལབ་ན། ད་གིན་གོང་དུ་བཤད་པའི་ཐབས་ལམ་བཅུ་པོ་དེ་འདུག་བྱས་ནས་འགྲོ་བ་ཡིན་ན། རིག་གནས་ཤེས་པ་ཡིན་ན་དཔེ་ཆ་གནོད་ཡག་གི་མེད་པ། རིག་གནས་ཤེས་པ་དེ་གིས་དཔེ་ཆ་ལ་ཡང་གྲོགས་སུ་འགྲོ་ཐུབ་ཡག་རེ་བ་འདུག་བསམ་ནས། འོ་དེ་ད་རྡོག་རྡོག་འདྲ་པོ་དེ་དེ་འདྲའི་ཅིག་ཞུས་པ་རེད། ད་ང་ཚོ་དེ་རིང་ང་ཚོ་ཞུ་ས་འདྲ་པོ་དེ་ག་རེད་ཟེར་ན། 2023ཟླ་བ་6པའི་ཚེས་7ད་རྫོང་དཀར་ཆོས་སྡེ་ལ་སླེབས་བྱས་ནས། འོ་དེ་རོ་ཟེར་བ། ཐུགས་རྗེ་ཆེ། ཨོ་ཡ།